ཁོ་འདི་ནང་ལོགས་ལ་ཡག་པོ་བླུགས་དང་པ། དེ་དེ་དེ། ལགས་སོ་ལགས་སོ་ལགས་སོ། ཨོ་ཀེ། ད་དེ་ལོ་ཀལ་ཇིམ་དེ་རྒྱལ་བ་རིན་པོ་ཆེ་ཕ་གི་ཐང་ཆེ་ཕ་གི། ད་ཡིན་ནའི་ཡོད་འདི་སྒང་ལ་གྲང་མོ་བྱས་ཏེ་འདི་འདུག་ཁྱོད་རང་གྲང་མོ། Alright, alright. ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back, welcome back. ཚང་མ་ལོ། ད་ daily vlog 12། ཉི་མ་12། ཨ་ཡ། ད་ཨ་བུ་ཕྲུ་གུའི་ཁ་ལག་བཟོས་བཟོ་ལ་ཡིན་དགོང་དག་ཁ་ལག་ཁ་ལག་ག་རེ་ནས་ཁྱོད་རང་ཚོ་སྟོན་རོགས་ཡང་། དེ་ཅི་ཁན་ཨ་ལུ་སི་བེན་དོ། དུད་འགྲོ་དེ་དོ་དུད་འགྲོ། ད་ལྟ་ར་འཆམ་འཆམ་ཁྲིད་ཚར་ཟེར་རོ། ད་ལྟ་ང་ཚོ་ཁ་ལག་ཟ་ར་ཁོ་ལ་ཅི་ཀིན་དང་རུ་ཊི་གཅིག་སྤྲད་རེད། ཧོ་ཡ་དེ་རིང་བོག་སིང་ཡོད་མོ་རྩེ་རོ། ལཱསི་ཊི་ལ་ཤོང་སུ་བི་ཌི་ཡོ་ནང་མཐོང་བཞིན་རེད། ཁ་ས་ག་ཅིག་ན་བོག་སིང་ཤི་མ་ཤི་རྩེ་རོ། འོ་དེ་ཁོ་ར་གི་བེད་ཁོ་ར་ཐང་ཁོ་ར་ཆེ་སྐྱེ། ཨ་མོ། ཁོ་ཚོ་དེ་ཁ་ལག་དེ་ལྟ་ལག་པ་གི་ཨེ་འདྲ་བྱིན་ཏེ། ཨེ་འདྲ་འོ་ར་བྱིན་ཟ་དེ་རིང་ད། ཨ་བུ་ཕྲུ་གུ་ཞིམ་ཉོག་པོ་བཟོས་ཤི། ད་དགོང་དག་དེ་ཟ་ཞིང་ག་ལ་བས། དེ་རིང་འདྲེ་ཟ་དགོས་བསམ་སོང་། ནམ་རྒྱུན་བག་ལེབ་ཟ་ཡོད། དེ་རིང་འདྲེ་ཟ་ཡོད། Alright, ཚང་མ་ལོ། Good morning, good morning. ད་ད་ལྟ་དེ་ངའི་ནང་མ་རེད། དེ་ཚེ་རིང་ནང་རེད། Alright, ད་ད་ལྟ་ང་མ་ཞིག་འགྲོ་ལས་ཀ་ཞོ་དེ་ཅིག་བྱས་ནས་ལེན་རོ། ཨ་ནི་ཁ་ལག་བསམ་སོ། ད་ནི་ཁ་ལག་བསམ་སོ་ན། ཨོ་ད་ད་ཅི་ང་བྲེག་ཕ་སི་ཟ་གི་ངེད་ཀྱི་ཀོ་མེན་ཊི་སེག་ཤན་དེ་ཚོ་ལྟ་ཡིན་པ། ཀོ་མེན་ཊི་སེག་ཤན་ནང་ལྟ་དུས་ག་ལ་ནི་མང་ཆེ་བ་ཅིག་གིས། ད་མང་ཆེ་བ་ཅིག་སུ་ག་ཅིག་མ་གོན་ཅེས་ལབ་མི་འདུག་ཡ། མང་ཆེ་བ་ཅིག་ཚང་མ་གིས་ཀོ་མེན་ཊི་བྲིས་མཁན་མང་ཆེ་ཚང་མ་གིས་གོན་གོན་གོན་ན་ཡག་པོ་འདུག་དེ་ཨའི་ཌི་ཡ་དེ་ཡག་པོ་འདུག་བུ་མོ་གང་ཟག་བུ་མོ་དེ་ཚོ་ནམ་རྒྱུན་གོན་དུས་གོ་ར་བུ་དེ་ཚོ་ཞེ་དྲག་གོན་གོ་མ་ར། ད་ཁྱོད་རང་ཅིག་གོན་ད་ལབ་ནི་ཡ། ཁྱོད་རང་ཅིག་གོན་ནི་ལྟ་ད་ལབ་ནི་ཡ། ད་འོ་དེ་ལབ་ཤག་ད་ཡ་ཆེ་མ་ཆེ་ད་གོན་ཡ་རེད། ཨ་ནི་ད་ལྟ་གོན་མེད་ད་ལོ། ད་ལྟ་གོན་མེད་ད། ང་ད་ཅི་བྲེག་ཕ་སི་ཟ་གི་ང་མཐོང་སོང་། ཨ་ཡང་ད་ལྟ་ལས་ཀ་ཞོ་འོ་དེ་ཅིག་ཕྱིན་ལེ། ད་ཚུར་ལས་ཚེ་རིང་རྩ་ལས་ཆེ། ཚེ་རིང་། ཚེ་རིང་བི་ཚེ་རིང་ལས་གོན་བཅུག་ཟེར་ད། སི་པོན་སར་ཡིན་ན་ངས་གྱོན་དགོས། སི་པོན་སར་བའི་ཡིན་ན་ངས་གྱོན་གྱི་རེད་ད་འོ་ན་འོ་ར། ང་ལ་ཡོད། ང་ལ་ཕྱུ་པ་ཡོད་བསམ་ཟེར་བས། ང་ལ་ཕྱུ་པ་རྐང་གཅིག་མ་སོང་མེད། འོ་དེ་ངའི་མ་རེད། འོ་དེ་ངའི་མ་རེད། འོ་དེ་ཚེ་རིང་ལ་དེ་ཚེ་རིང་གཞན་པ་དེ། ཁོ་ཡི་གཡར་སོང་ཁ་སང་། དེ་གོ་སེ་ལྗང་འདུག་ག་ལ། ད་འོ་དེ་གོན་ད་དེ་ཞིག་ང་ཕྱུ་པ་གཅིག་ཡོད་ཡོད་ཁ་མ་ཡང་འོ་དེ་ཕྱུ་པ་དེ་ངས་སྤྲད་བཞག་ཡིན་པ། དེ་ལ་སོ་སོ་ཕྱུ་པ་བཅད་མེད། ང་ད་ཉར་བཙན་པོ་བཙན་པོ་བསམ་ནས་ཨེ་འདྲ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 ་ཕྱིན་ལྷག་སོང་ཡ། བ་ཛར་དེ་བ་ཕྱུ་པ་གྱོན་འགྲོ་ར་ད་མི་ཚེ་བསམ་རྒྱུ་ཡོད་ཅིག་ད་ཇག་ཨབ་ཏིབ་ཏི་ག་ལོ་གསར་ཨ་ནི་བ་ལ་ཧེ་དུ། ཚེ་རིང་། ད་ངས་ཕྱུ་པ་དེ་གྱོན་འགྲོ་བ་ཕྱིན་ན་ནས་ཇག་དེ་ཚོ་བསམ་རྒྱུ་ཡོད་ཅིག་ད་ཨབ་ཏིབ་ཏི་ག་ལོ་གསར་ཨ་ནི་བ་ལ་ཧེ་དུ། སྐྱེ་དམན་དེ་ཚོ་གྱོན་འགྲོ་ན་ད་ནོར་མལ་རོ་ཡ། གྱོན་གྱོན་པ་རོ་ཡ། ད་ང་ཚོ་བུ་དེ་ཚོ་གྱོན་དེ་ད་ཁོ་ཚོ་མིག་ལ་འདི་མཐོང་གི་རོ། ཨ་ཀྱ་ལོ་གསར་ཨ་ནི་བ་ལ་ཀྱ་རོ་ཨ། ཅོག་ང་ཁྱེད་རང་ཚོ་གང་མང་རྒྱབ་སྐྱོར་དེ་བྱེད་རོགས་བྱེད་རོགས། བི་ཌི་ཡོ་དེ་ལྟ་དུས་ག་ལ་ལའིཀ་དང་པོ་ལྟ་གི་ལྟ་གི་ལྟ་གི་ལའིཀ་སྤྲད་ཤེས་ད་རོགས། མི་ག་ཚོད་ལྟ་བ་ཡིན་ནའི་ལའིཀ་སྤྲད་མཁན་སྤྲད་མཁན་སྤྲད་མཁན་བྱེད་ད་ཡག་པོ་འདུག་ལའིཀ་དེ་སྤྲད་བ་ནི་ག་ལ་ར་བི་ཌི་ཡོ་དེ་རིཆ་ཡག་ག་འགྲོ་རེད། འོ་དེ་འདྲ་རེད། ད་ཡང་ད་ལྟ་ཏི་ཤེས་ནི་ཡར་ནང་འགྲོ་ད་ཕྱུ་པ་དེ་ཡར་གྱོན་དགོས་རོགས་ད། ད་ཕྱུ་པ་གང་ཟག་ཨེ་འདྲ་གྱོན་གྱི་དེ་འདྲ་ད་གྱོན་མ་གྱོན་ད་ཇི་མ་ཇི་མ་ངས་བྱེད་རོགས། མང་ཆེ་བ་དང་བུ་ཕྱུ་པ་དེ་ད་གྱོན་གྱི་རེད་ད་ག་ལ། ད་ཀོ་ལར་ཡོད་རྒྱུ་དེ་ག་ལ་རེད། ཨ་མཆོག་འདི་ད་ང་གྱོན་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། ག་ལ་ན་ཨ་མཆོག་གྱོན་ག་ཕྱིན་ན་བི་ཡོ། དེ་ལ་སྟོན་ནི་ནི་འགྲོ་ཡ་མ་རེད་ཨ། ཨ་མཆོག་གང་དེ་གྱོན་ག་ཕྱིན་ནས་སྟོན་ནི་ནི་འགྲོ་ཡ་མ་ལས་གྲང་མོ་འདུག་ཡ། མོ་གོ་ཆམ་པ་བྱ་ཡ་ཅོ། ད་བ་འདི་ད་ཡོ་ཕྱུ་པ་འདི་ད་ང་གྱོན་ཡ་ད་ནི་ཨ་མཆོག་འདི་ད་ང་ཧ་གོ་མ་སོང་ཡ། སང་པར་སང་། དེ་རུ་ཁ། སང་སང་། ཤོད་ད། ཁྱོད་ཅིག་ཟིན་རོ་ཞིག་ད་རྒྱབ་དེ། རྒྱབ་དེ་ཟིན་རོ་ཞིག་ད། ང་གོང་གུ་ར་ཆུ་ཟིན་རོ་ཞིག་ད་རིག་སར། ད་ཕྱུ་པ་གོན་དགོས་རེད་ལ་ཡིན་ད། Challenge accepted. ཕྲུ་གུ་ཤོག་ད་ཕྲུ་གུར་སྐྱོན་དེ་ལས་ད། སྐྱོན་ན་ཁོ་སྐྱོན་ཤིང་མེད་ལ་ཡིན་ནི། དེ་ཟིན་མེད་འགྲོ་ཡོད་རོ་སའི་ད་ཟིན་ཟིན་བྱས་ར། ཝེ་ད་ཕྱུ་པ་གོན་ཤོག་ད། ཤོག་སྐྱོན་ཤིང་མེད་ད། སྐྱོན་ཤིང་ད། आ जाओ भाई, आ जाओ। སྐེ་རགས་ལོ་སྐེ་རགས། ག་འདྲ་སྐྱོན་བ་ང་ཤིང་མེད་པ། སྐྱོན་སྣང་ཤིང་མེད་པ། འདམ་ར་ཆུ། འདི་འདྲ་བྱས་རེད། སྟོན་རེད་དེ། ད་ལྟ་འདུག་བྱས་རེད། རྒྱབ་ལ་བྱས་མ་རེད། འདུག་བྱས། དེ་མ་འདུག་འདུག་ག་བྱས་རེད། འོ་དེ་འཐེན་དགོས་རེད་བ་ནི་ད་ལྟ་བྱས་ནི། ཡ། དེ་རྒྱབ་རེད། བཏང་། ཕྱུ་པ་ཡོད་མགྱོགས་པོ་གོན་ཡ་བྱས། ད་རྒྱབ་ཟུར་ཏོ་བཟོས། ག་རེ། རྒྱབ་ཟུར་ཏོ་བཟོས་རེད། འདི་ག་རེད། རིང་པོ་ཞིག་འདུག་This འདྲ་this འདྲ་འདི་ལས་འདི། འདི་འདི་འདི། འདི་འདི་བྱས་བྱས། This one ཡིན་ཆུ། ཡ། འདི་ལ། འདི་ལ་ལས། རྒྱབ་ཆུ། རྒྱབ་ཆུ། ཅུང་ཅུང་རེད་ཅུང་རེད། ད་འདི་འགྲོ་རེད་ཤི་ད་གང་། འདི་ནི་ཡ་སི་ཐེངས་བ་ཟེར་ཏེ། ཡ། ཨོ་ཁེ་བྷའི། ད་ད། མ་རིང་ཁྲམ་དོ། དེ་འདྲའི་འགྲོ་ཡིན་ཟེར་ཧང་མ་སུ་རེད། པི་མོ་ཏོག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 ་ད་བསྡམ་བསྡམ། ཏི་ཏི་ཏི་ག་ཅི་རེད། ད་ག་སེ་གློད་བཞག་རེད། འདུ་འདུ་རིང་པོ་གློད་རེད། ཏི་སྟེ། གློད་བཞག་བསྡམ་པ། ཁོས་འདི་ནང་ལོགས་ལ་ཡག་པོ་བླུགས་དང་པ། དེ་དེ་དེ། ད་པ་ཅག་ད་ངས་བསྡམ་པ་དེ། གློད་བཞག་གློད་རེད། ཨ་ལ་ས་ལ། ཏང་གི་ཏང་གི། ད་ག་ཧམ་ས་གཅིག་གྱོན་བསྡད་རེད། ཨེ་འདྲ་ད་གྱོན་མ་རེད་ཡ། དེ་ནི། ཨེ་འདྲ་ཁྱོད་རང་ང་འཁྱག་རི་ཐིག་རོགས་ཡ། ཨ་ལེ་འདི་གང་ལ་ཞིག་སྐོར་གྱོན་རེད། ད་དུས་སུ་གྱོན་ནས་འགྲིག་རེད་མཚམས་མཚམས། ཁྱོད་ཀྱི་ཕྱུ་པ་ཆ་ཚང་ཏག་ཏག་འདི་ཤི་ནས་འགྲིག་གོ། ད་ཆུ་ད་ང་ཇིམ་རྩེ་ག་པའི་འགྲོ་དགོས་ར་དེ་ག་འདྲ་བྱེད་དགོས་ན། ཇིམ་རྩེ་ར་བུ་དོ་གཉིས་ཀ་པིག་རོ་བསྡམ་རོ། ཇིམ་རྩེ་ག་འགྲོ་དུ་ཡོད། བུ་དོ་གཉིས་ཀ་པིག་རོ་འོ་དུ། ཇིམ་རྩེ་ག་འགྲོ་ར། ད་འདི་བསྡམ། ད་ཇིམ་རྩེ་ག་འགྲོ་ཡ་རྩེ་བྱེད་ནས། གོས་ཐུང་དེ་འོས་ས་རེད་ཇིམ་རྩེ་དུ། ཧོ་དེ་འདྲ་རེད་འོ་ད་ཧ་ཏོ་ཅིག་གང་ས་དེ་གྱོན་རེད་ལེ་ད། ད་ཁྱོད་ཚོ་མཐོང་སོང་ད་དེ། ད་གོན་ཤེས་ད་ཕྱུ་པ་དེ་ཚོ་གོན་ཤེས་ད་ཁྱོད་ཚོ་ལའོ་ན་ཤི་བྱེད་ཤ་ཡོད་ད་ཧབ་ཏ་གཅིག་གང་ས་དེ་རིང་གཟའ་པ་སངས་ར། དེ་རིང་གཟའ་པ་སངས་ར། དེ་རིང་གཟའ་པ་སངས་རེད། མཇུག་མ་གཟའ་པ་སངས་བར་དུ་གོན་ད། ད་ལྟ་ཇིམ་རྩེ་བ་འགྲོ་དེ་འདྲའི་རོ་ཅིག་གྱོན། ཨ་ནི་དགོང་དག་དེ་འཁྱག་འཁྱག་རོ་ད་གྲང་མོ་བུ་ཡོད་རོ། ཨ་ནི་འདི་ཡོད་ད་སེམས་ཁྲལ་ཅི་ཡང་མེད་ད་དེ། དེ་ཁྱོད་ཆོ་ཆོ་ད། Alright. འདི་རེད་ལེ་ད། ཀྲུའོ། ལ་སི་ལ་སི་ལ་སི། ཀྱེ་ཚེ་བརྟན་གཡུ་སྒྲོན་ལུ་གུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་བག་གྲོ་བཅས། ང་ཚོ་ཡར་ལ་བཀྲ་ཤིས་ཞོལ་པ་ཟེར་བ་དེ་ནི་ཡང་དག་པའི་བཀྲ་ཤིས་ཞོལ་པ། ང་ལ་དེང་མ་དྲན་པ་བརྗེད་སོང་། མཇུག་ལ་ང་ཁྲམ་ཡིན་རེད་ལེ་ད་དེ་ཕྱུ་པ་དེ་འདྲའི་འགྲོ་ཞིག་འདུག་རོགས་ཁྱོད་སུ་དེ། ཡག་པོ་འདུག་ཡག་པོ་མཐོང་གི་འདུག་ད་ཕྱུ་པ། ད་འགྲིག་ཤག་དེ་འདྲའི་རེད་ད། ད་དེ་བྱས་ནས་ཅིག་ཙམ། ཡག་པོ་ཆགས་ཤག་རྒྱབ་ནས་ཡག་པོ་ཆགས་ཤག་རྒྱབ་ཡག་པོ་ཆགས་ཤག་ག་རེ་ཟེར། ཡག་པོ་ཡག་པོ་ག་རེ་ཆགས་སྟོན། ཏོག་ཙམ། ཡོད་རེད་ན། ང་མཐོང་གི་མི་འདུག་ཨོ་ཁེ་དེ་ད། ཕྱུ་པ་གོན་བསྡད་ཡོད་ལ་ཡིན། ང་ད་ལྟ་ཀོ་ཧྥི་ཞིག་འཐུང་ག་འགྲོ་ཡིན་པ། ད་ཕྱུ་པ་གོན་འགྲོ་ར། ད་ཀོ་ཧྥི་འཐུང་ག་ཕྱུ་པ་གོན་ནས་འགྲོ་རེད། བ་ཛར་འགྲོ་ན་ཕྱུ་པ་གོན་རེད། ཇིམ་རྩེ་ག་འགྲོ་རེད། ད་ཕྱུ་པ་གོན་ཇིམ་རྩེ་བར་ད་འཇོག་རེད་ལ་ཡིན། ཇིམ་རྩེ་མཁན་དེ་ཚོ་མི་དེ་ཚོ་ལྟ་ར་ག་རེ་ཕྱིར་སེམས་མེད་ཤོག་ཨ་རོ། ཀན་ཏོ་ཏོ། ཀོ་ཧྥི་འཐུང་བ་འགྲོ་ར། ཀོ་ཧྥི་འཐུང་ཚར་ཡིན། ད་འགྲོ་ཡ་ཡིན། ཇིམ་རྩེ་བ་ཆུ་ཚོད་3་པ་ཕྱིན། 3་དང་སྐར་མ་15་ཆགས་ཚར། ད་ང་དེ་ཕྱུ་པ་གོན་ཇིམ་རྩེ་ལ་ཁོ་གད་མོ་རེད་ཤག་ད། ཨ་ཙི་རེད། གྱོན་ས་ཡོད་རེད། སོ་སོ་ས་ཆ་སོ་སོ་ལ་གྱོན་ས་ཡོད་རེད། ད་ཅ་ལག་དེ་ཚོ་ག་རེ་ཡིན་ནའི། གང་ཐེབས་ཐེབས་གྱོན་ཡ་མ་རེད་ད། ད་ཕྱུ་པ་གྱོན་ན་ཁྱོད་ཀྱིས་ཁོ་ལས་ཏེ། ཕྱུ་པ་གྱོན་མཁན་ག་ཅིག एक फ्लिप मार दो यार। एक बैक फ्लिप कर दो। हाथ देना पहले। एक बैक फ्लिप कर देना। ད་ཁོས་བེག་ཕི་ལིབ་བྱེད། आराम से करना। ठीक है। हाँ, चलो। ठीक है यार। बढ़िया। नाम क्या है? अजय। अजय। मैं अजय के बाद में नाम बोलेगा ना, देवगन। सिंघम है ये, सिंघम, कसम से। ཀེ། བེག་ཕི་ལིབ་མཐོང་སོང་། བེག་ཕི་ལིབ་མཐོང་སོང་། ད་ཚེ་རིང་ལོ་དེ་ལ་བས་ལ། ཚེ་རིང་ཁོ་ར་ཇེར་གོ་ས་སུ་བས་ཅོ། ད་སླེབས་ཚར་ད་ཇིམ་ལ། कोई नहीं आज। ག་རེ་ང་མིག་ཤེལ་གྱི་ནག་ཁུང་མཐོང་གི་རེད་ག་རེ། ཨ་ལེ། ཨོ་ཡ། ད་སླེབས་ཚར་ད་ཁུ་ཆུ་ངའི་མིང་བྲིས་ད་ཀྱེ་ལ། ཨ་བུ་ཀ་མ་བྲིས་ད། ཁྱོད་རང་མིང་བྲིས་པས། བྲིས་ཚར། ཨེ་ལོག་པར། ད་ཚུར་འགྲོ་དང་པོ་ཕྱི་བོ། ཡག་ག་ཡོད་རོ། ཡག་ག་ཡོད་རོ། ཞབས་བྲོ་འཁྲབ་པ་རེད་ཡོད་རོ། ཡག་ག་ཡོད་རོ། ཡ། རྐང་པ་གཡས་མ་རྒྱབ་ལ་ཡ། ཇིམ་ཡ་དམའ་བོ་ལས་ན་འོ་དེ་ཁེ་སར་ཐག་བ་ཏོ་ཅེ་རེ་ག་ཅི་ཅི། ཇིམ་དམའ་བོ་ལས་ན་འོ་དེ་ཁེ་སར་ཡ་རེད་ལེ། སུ་གང་ཇི་ཡོད་མ་རེད་ལེ་དེ། འོ་ད་ཇུ་པ་དེ་ཁྱོད་ནི་ཟེར་རེད་ལེ། ད་འདིར་དེ་དེ་འདྲའི་ཕྱིན་ཟེར་དེ་རིང་། དེ་རིང་དེ་འདྲའི་ཕྱིན་ཟེར་དེ། ཕྱུ་པ་དེ་གྱོན་ཟེར་དེ། ཧང་གོ་ཅན་ཆུ་ད་ད། ཁྱི་སྨྱོན་པ་སོ་སོ་ལ་རྒྱ་མི་ཧ་གོ་འདུག་ལབ་ཡོད་འདུག་ད། ངའི་སབ་སི་ཀ་རའི་བར་ཁྱོད་རང་ཚོ་ལ་ཁོའི་འདྲ་མི་འདྲ། གདོང་པ་ཁོ་གདོང་པ་ལྟ་བ་ད་དེ། སུ་གང་ཞིག་མི་འདུག་དེ་རིང་ལྷོད་ལྷོད་ཕྱིན་ཙི་ཡ་རེད། ལྷོད་ལྷོད་ད་གང་ཞིག་རོ། དུས་ཚོད་རོ་ཙི་ཡ་རོ་ཞིག་དེ། Yeah. So nice, so sweet, so elegant. ཨོ་ཀེ། ད་དེ་ལོ་ཀལ་ཇིམ་དེ་རྒྱལ་བ་རིན་པོ་ཆེ་ཕ་གི་ཐང་ཆེ་ཕ་གི། ད་ཡིན་ནའི་ཡོད་འདི་སྒང་ལ་གྲང་མོ་ཆེ་ས་འདི་འདུག་ཁྱོད་རང་དྲོན་པོ་དཔེ་འདི་གི་ཁྲོམ་སེང་འགྲོ་ཆིས། ཨ་ར་ཕ་ཡུལ་ག་ནས་ཡིན་ན། ཕ་ཡུལ་ཉ་ཤི། ཀེ་ངའི་སྦག་སྦག་ཡར་ལས་ཀྱི་ཁོ་ར་ཁོ་ར། ཁྱོད་སྦག་སྦག་གཡུག་ཤེས་ཐུང་དེ། ངའི་སྦག་སྦག་ཡར་ལས། ཨོ་ཀེ་ད་ཇིམ། ད་ཆུ་པོ་གོན་དུ་ཡོད་ཅ་ལེན་ཅིང་དུ་ཇིམ་རྩེ་དུ་གོན་ཅི་རྩེ་རོ་དཀའ་ལས་དཔེ་འདི་ད་གི། ཚ་བ་ཡོད་ཚུལ་གྱི་རེད། ཇིམ་ནང་ལོགས་མི་དེ་འདྲ་ལི་དོ་ཡ་ཇ་མི་དེ་འདྲ་རེད། ཏིས་ཏིས་འཐོམ་དགོས་ཟེར་ག་རེ་བྱས་ན་བསམ་དགོས་ཟེར། ཧ་ཡ་ཁ་མི་འདུག་ཡ་མེད། ཨོ་ཁེ་ཨོ་ཁེ། ད་ཐོག་ཁར་དེ་ནས་ཝེ་ར་ཀི་ལེན་པ། ད་དེ་ཕྱུ་པ་དེ་རང་ཅག་གྱོན་བསྡད་ཡོད། ད་ཁྱོད་རང་ཚོ་ཇོ་རིན་པོ། ཡར་མར་འགྲོ་ནས་དཀའ་ལས་ཀྱི་འདུག་ད་ལགས། ཇི་མ་ལ་ཡར་མར་འདྲ་ག་ཚད་གང་ཞིག་གི་མི་འདུག་ཡ། ཇིམ་རྩེ་དུས་བ་ལ་ཏིས་ཅིག་འཇོག་ཚོགས་འགྲོ་ཕིལ་བྱེད་འདུག་ཨ། ཚང་མ་ཇིམ་རྩེ་དུས་བ་ལ་ཚང་མ་ཡ་དོ་ལོ་ཚང་མ་ཡང་པོ་འགྲོ་ད། ཏའིཊ་འགྲོ་ད་ཡ་བ་དེ་གི་ལུས་སུ་འགྲོ་རུ་རྩེ་འགྲོ་འཇོག་ཚོགས་འགྲོ་ཕིལ་བྱེད། འོ་དེ་ཆེ་རོ། ཨ་ནི་ཇིམ་ཡག་པོ་ཆགས་སོང་རྩེ་དུས་རོ། ནི། དྲོ་པོ་ར་ཞིག་འདུག་རོ་ཡ། དགོང་དག་ད་ཡང་གྲང་གི་ར། དགོང་དག་ད་འདུག་དྲོ་པོ་འདུག་མཐོང་མི་འདུག་ཕྱུ་པ་གྱོན་དེ། ཕྱུ་པ་གྱོན་དེ་ཨ་ཧུམ་དེ། པར་གྱི་ལེམ་དེ་ཊུ་རི་སི་ཊི་ཊིག་ད་ལྟ་རེད་འདུག་ཐུག་མ་ཟེར་ཕར་ཚུར་འགྲོ་མེད། ཇིམ་དེ་སན་ཚུགས་ལེ། ད་དེ་སང་ཉིན་ཕ་ཨི་ལུ་རོ་ས་ཅིག་འགྲོ་དེ་ཨི་ལུ་རོ་གདོང་མ་ཐུག་ནས་ཞུ་འགྲོ་སྐྱེ། ལེ་འོར་མ་སྐྱེ་ཨི་ལུ་རོ་ད་ད། ལེ་མ་ས་ཚེ་རིང་། ཨ་རེ། ང་གེ། ཨི་ལུ་རོ་ལེ་མ་སྐྱེ། དུས་ཚོད་ཀྱི་རེམ་དེ་ཇིམ་རྩེ་བ་འགྲོ། ཉིན་གུང་ཆུ་ཚོད་3་པ་ཟིན་བ་ཇིམ་རྩེ་བ་འགྲོ་ཡོད། མི་འདུག་ཨ་ནི། དགོང་དག་ཡ་བི་ཌི་ཡོ་ཨབ་ལོཌ་བྱེད་དགོས་རེད། You know, very tight. ཡ་ཚང་མ་ལ་ཨ་ནི་ཚེ་རིང་། ཨ་ནི་ད་ངེད་ཀྱི་ཕྱུ་པ་ཅིག་ཉི་མ་བདུན་ཅེ་ལེན་ཇི་བྱོས་ར་དེ་ངེད་ཀྱི་ཨེག་སེབ་བྱེད་ཚར་རེད། ཨ་ནི་དེ་རིང་ནས་འགོ་བཙུགས་ཚར་རེད། ཚང་མ་ལ་ཨ་ནི་ལྟད་མོ་ཆེན་མོ་བྱེད་རེ་བ་ཡོད། ཨ་ངས་ད་སང་ཉིན་ནས་ཡང་བི་ཌི་ཡོ་སླེབས་དུས་ར་ད་ཕྱུ་པ་དེ་ག་རང་གྱོན་བསྡད་ད། ཨོ་ཁེ། ཚང་མ་ལོ་ཚེ་རིང་། ལོ་བརྒྱ། Bye bye, take care ཚང་མ་ལོ། See you tomorrow with the new vlog. ད་ལྟ་གྱོན་ན་ད་འགྲིག་ཤག་ད་ལྟ་གྱོན་ན་འགྲིག་ཤག་ད་ལྟ་དགུན་ཁ་ལ་འགྲིག་ཤག་ལས་ངས་ཅེ་ལེན་ཇི་དགུན་ཁ་ལ་ཡག་པོ་བྱེད། དབྱར་ཁ་ལ་ཡིན་ན་འདི་ཚེ་ཅི་བ། རོ་པར་ཕྱུ་པ་གྱོན་འདུག་ངས་ནི་པགས་ཚ་ཕྱུ་པ་གྱོན་སོང་ཟེར། ཧར་པགས་ཚ། ཁ་སང་པགས་ཚ་གྱོན་འདུག་འོ་དེ་ད་ཀོ་ཊ་ར་ཡ། འོ་དེ་ད་ཕྱུ་པ་རོ་རྩིས་མ་རོ་ཡ། འོ་དེ་ད་ཀོ་ཊ་ར་ཀོ་ཊ།